ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་5་པའི་ཚེས་3་ཉིན་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་བརྙན་ཐུང་དགུ་པ་དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་ལབ་ད་དེ། ཁ་སང་སྤྱི་ཟླ་5་པའི་ཚེས་1་དང་2་སུ་ནང་ལ་ད་ཕེ་ད་ས་མཚམས་སུ་ནང་ལ་ཨ་ནི་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་གྲ་སྒྲིག་ཞེ་པོ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་སོང་། ད་དེ་དཔེར་ན་དང་པོ་དེ་ལ་ད་ཕེ་ད་ས་མཚམས་ཕྱོགས་ནས་ཨ་ནི་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་དམག་མི་མང་རུ་བཏང་། དམག་མི་མང་རུ་བཏང་ཙམ་མ་ཡིན་པ་ཨ་ནི་གང་ལྟར་ཕ་གི་ཕྱོགས་ནས་མཚོན་ཆ་ཡང་མང་རུ་བཏང་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཞིག་དེ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ག་ཟེར་དེ་ད་པ་ཀི་སི་ཐན་ངོས་ནས་ཟ་ས་རྒྱུ་དེ་ད་ཅིག་ཀ་ཤི་མིར་ས་ཆ་ཞིག་ཡོད་པ། ད་ང་ཚོ་ཨིན་ཇི་གི་ནས་ཞུ་བ་ན་POK Pakistan Occupied Kashmir རེད་བ། ད་དེ་གི་ས་ཆ་སུ་ནང་ལ་ཨ་ནི་པ་ཀི་སི་ཐན་གྱི་དམག་མི་ངོས་ནས་དམག་སྦྱོང་ཞེ་པོ་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཐོན་སོང་རེད་བ། ད་དེ་འདྲའི་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ད་ལྟའི་ཆར་ད་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་དོ། ད་དེ་ད་ལྟ་གྲ་སྒྲིག་བྱེད་ཚོགས་ལ་ཨ་ནི་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་ད་ཅིག་ལན་སྤྲད་སོང་མ་གང་ལྟར་ཕར་ད་ཅིག་ཉེན་བརྡ་ཞིག་བཏང་ཡོང་ཆེད་དུ་ད་ཁ་སང་ད་སྤྱི་ཟླ་5་པའི་ཚེས་2་ཀྱི་ཉིན་སོགས་ལ་ད་རྒྱ་གར་གྱི་མཁའ་དམག་ངོས་ནས་ཨ་ནི་མགོ་ནས་གང་ལྟར་ཕེ་ད་ཅིག་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་2་ཀྱི་ཉིན་འདི་ད་རྒྱ་གར་གྱི་མཁའ་དམག་གི་དམག་སྦྱོང་དེ་ད་ཁ་སང་ཉི་མ་དེར་ད་ཅིག་དམག་སྦྱོང་དང་མ་འདྲ་བ་ཨ་ནི་དེ་གི་ཉིན་སོགས་ལ་ད་རྒྱ་གར་གྱི་མཁའ་དམག་ངོས་ནས་ཨ་ནི་ཉིན་མོ་དམག་སྦྱོང་བྱས་ཙམ་མ་ཡིན་པ་ཨ་ནི་མཚན་གྱི་དཀྱིལ་དེར་ད་ཅིག་དམག་སྦྱོང་དེར་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཐོན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཆ་གང་ལྟར་ཅིག་ཕྱོགས་གཉིས་ཆ་ནི་ཨ་ནི་གྲ་སྒྲིག་ཞེ་པོ་བྱེད་པ་གང་ལྟར་ཕེ་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་རྒྱ་གར་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱས་དེ་འདྲའི་གང་ལྟར་ཕེ་དམག་སྦྱོང་བྱས་ད་ཅིག་གནད་འགག་ཞིག་དེ་ག་རེ་ཟེར་ད་དེ། ད་དེ་ད་ལེ་ད་ལྟ་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཡ་ལན་དེ་མ་སྤྲད་སྔོན་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་ཚུར་གང་ལྟར་རྒྱ་གར་ལ་དཀའ་ངལ་སྤྲད་ཉེན་ཁ་ཡོད་རེད་བ། ཨ་ནི་དེ་འདྲ་ཅིག་དང་ད་དམག་དེར་ཤོད་དགོས་དེ་འདྲའི་གང་ལྟར་དམག་ཆས་བེད་སྤྱོད་བྱེད་ཉེན་ཡོད་རེད་བ། དཔེར་ན་དེ་གི་དམག་ཆས་དེ་མིང་ལ་ཨིན་ཇིའི་སྐད་ནས་ཤོད་ན་པི་རི་ཨེམ་ཊིབ་སི་ཊེག་ལབ་ཡོད་རེད། ད་དེ་ག་རེ་ཟེར་ན། ད་དེ་ད་ལེ་རྒྱ་གར་ནང་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ཨ་ནི་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཡ་ལན་ཞིག་སྤྲད་མི་དེ་འདྲའི་གང་ལྟར་ཕེ་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་སོང་བ། ཨ་ནི་དེ་འདྲའི་གནས་ཚུལ་ཐོན་པ་ནང་དེ་ད་འདི་གང་ལྟར་དྲག་པོའི་ཡ་ལན་སྤྲད་དེ་ད་རྦད་དེ་གང་ལྟར་ཕེ་གཏན་འཁེལ་སོང་། གཏན་འཁེལ་ཙམ་མ་ཡིན་པ་ད་དེ་གཏན་འཁེལ་རྒྱུ་དེ་ཨ་ནི་པ་ཀི་སི་ཐན་གྱིས་ཧ་གོ་ན་ཨ་ནི་དེའི་སྐབས་སུ་ད་པ་ཀི་སི་ཐན་གྱི་ངོས་ནས། ད་གང་ལྟར་རྒྱ་གར་ངོས་ནས་ཁོང་ཚོ་ལ་ཕར་ད་ཅིག་དྲག་པོའི་གང་ལྟར་དཀའ་ངལ་དེ་མ་སྤྲད་ལ་ཨ་ནི་ཁོང་ཚོ་ངོས་ནས་ཚུར་ད་རྒྱ་གར་ལ་གང་ལྟར་ཅིག་དཀའ་ངལ་སྤྲད་ཐབས་ཤེས་བྱས་ཟེར། ད་དེ་ག་རེ་ཟེར་ན། ད་གལ་སྲིད་རྒྱ་གར་ངོས་ནས་ཁོང་ཚོ་ལ་ཕར་བཙན་འཛུལ་ག་དཀའ་ངལ་དེ་མ་སྤྲད་ན་ཨ་ནི་ཁོང་ཚོ་ཚུར་དཔེར་ན་རྒྱ་གར་གྱི་དམག་སྒར་གལ་ཆེ་ས་ནི་དེར་རྒྱ་གར་གང་ལྟར་ད་ཅིག་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་ཞིག་བཏང་ཐུབ་པ་ན་ཨ་ནི་དེའི་སྐབས་སུ་རྒྱ་གར་ངོས་ནས་ཁོང་ཚོ་ལ་ཕར་ད་ཅིག་དྲག་པོའི་ཁས་ལེན་དེ་ཏིས་ད་ཅིག་ཤུགས་ཆུང་རུ་རེད། ཡང་དེ་ལ་གང་ལྟར་དོ་ཕོག་ཞིག་རྒྱ་སྐྱེད་རྒྱ་བཏང་སྲིད་རུ་བ་རོ། འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་པ་ཀི་སི་ཐན་ངོས་ནས་ཚུར་ཡང་དཀའ་ངལ་དེ་སྤྲད་སྲིད་ཀྱི་རུ་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་ས་མཚམས་ནང་ལ་ད་ཅིག་མེ་མདའ་དང་པོ་གཞུ་མཁན་ཨ་ནི་དང་པོ་བཙུགས་མཁན་དེ་པ་ཀི་སི་ཐན་རེད་འདུག་བ་རོ། འོ་དེ་ན་ད་གང་ལྟར་ད་ལྟའི་ཆར་རྒྱ་གར་ངོས་ནས་གང་ལྟར་ད་ཅིག་ཕྱོགས་མང་པོ་ནས་གྲ་སྒྲིག་བྱས་ཡོད། ཕྱོགས་མང་པོ་ནས་གང་ལྟར་བས་ཁོ་དམག་ཆས་བཏིང་དགོས་སོང་ཙང་ཨ་ནི་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་དམག་སྦྱོང་ཡང་འགོ་ནས་འགོ་ནས་བྱེད་ཀྱི། ཨ་ནི་དམག་སྦྱོང་དུ་ད་ག་སྤྱིར་བཏང་གི་དམག་སྦྱོང་ཙམ་མ་ཡིན་པ་ད་གང་ལྟར་བས་དེ་གནས་སྟངས་འདྲ་མ་འདྲ་ལ་གཞིགས་པའི་དམག་སྦྱོང་། དུས་ཚོད་འདྲ་མ་འདྲ་ལ་གཞིགས་པའི་དམག་སྦྱོང་། ཨ་ནི་གང་ལྟར་ད་ཅིག་ས་ཆ་འདྲ་མ་འདྲ་ལ་གཞིགས་པའི་གང་ལྟར་དམག་སྦྱོང་བྱེད་ཀྱི་ད་ཅིག་ཁ་ལོ་གནད་འགག་གཙོ་བོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་གང་ལྟར་ག་ཟེར་དེ། ད་ལྟ་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་དཀའ་ངལ་མ་སྤྲད་སྔོན་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་གང་ལྟར་ད་ཅིག་དཀའ་ངལ་སྤྲད་དེ་འདྲའི་གང་ལྟར་བས་ད་ཅིག་དམག་སྤྱིའི་འདྲ་བོ་དང་ད་དཔེར་ན་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པ་དེ་གི་དམག་སྤྱིའི་འདྲ་བོ་དེ་ད་དཔེར་ན་མ་འོངས་པ་ཐའེ་ཝན་གྱི་དེ་རིང་ད་ཅིག་དཀའ་ངལ་ཅིག་བརྟེན་བྱས་ཨ་རི་དང་རྒྱ་མི་གཉིས་བར་དམག་ཤོར་ན་དེའི་སྐབས་སུ་རྒྱ་མི་གི་ངོས་ནས་ཨ་ནི་དེ་གི་དམག་སྤྱི་དེ་བེད་སྤྱོད་བྱེད་ཉེན་ཁ་ཡོད་ལབ་པ་རེད། ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཨ་རི་གི་ངོས་ནས་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ཨེ་ཤི་ཡའི་ནང་ལ་ཨ་ནི་ཨ་རི་གི་དམག་མི་ཨ་ནི་ཨ་རི་གི་དམག་སྒར་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་ཐའེ་ཝན་གྱི་འགྲམ་སོགས་ལ་དཔེར་ན་ད་ཅིག་ཉི་ཧོང་གི་གླིང་ཕྲན་མང་པོ་ན་ཨ་རི་གི་དམག་སྒར་ཨ་རི་གི་ད་ཅིག་ཁ་ལོ་དམག་མི་ཨ་ནི་དེ་ཙམ་མ་ཡིན་པ་ལྷོ་ཀོ་རི་ཡའི་ནང་ད་གང་ལྟར་དེ་ཧྥི་ལི་ཕིན་ཚོ་གང་ལྟར་ཨ་རི་གི་དམག་མི་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ཁོ་རང་གི་ད་དཔེར་ན་ས་ཆ་དེ་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་ད་གོམ་དང་ཧ་ཝེ་སོགས་ན་ད་དམག་མི་མང་པོ་ཡོད་རེད། མཚོན་ཆ་མང་པོ་ཡོད་རེད་བ། དམག་སྒར་མང་པོ་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་མི་གི་ངོས་ནས་ད་རྡོག་རྡོག་གང་ལྟར་དང་པོ་ཐའེ་ཝན་ལ་བཙན་འཛུལ་མ་བྱས་སྔོན་ལ་དང་པོ་དེ་ཚོ་ཚང་མ་གཏོར་ཡས་ཀྱི་ད་ཉེན་ཁ་ཡོད་ལ་བ། དེ་ཚོ་ཚང་མ་རྦད་དེ་གཏོར་ཐུབ་མ་དེ་ཚོ་གང་ལྟར་དཀའ་ངལ་ཞེ་པོ་ཅིག་སྤྲད་ཚར་ན་དེ་ཚོ་ནི་ཚུར་ཐའེ་ཝན་ལ་རོགས་པ་བྱས་ཏིག་ད་ ག་ད་ཉུང་དུ་སྐྱོར་འགྲོ་ཡི་རེད་བ། ད་དེ་ཡང་དཔེར་ན་འདི་རྒྱ་མི་གི་ངོས་ནས་དེ་ཚོ་ལ་སྙོབ་ཐུབ་མེད་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞིག་བཟོ་ཚར་འདུག་བ། ད་འདི་ག་རེ་ཟེར་ན་གང་ལྟར་དང་པོ་ཨ་རི་ཚུར་མ་སླེབས་སྔོན་ལ་དེ་འདྲ་བྱེད་ཁོ་ཉེན་ཁ་ཡོད་ལ། ག་ཟེར་ན་ད་དེ་འདྲ་བྱེད་མ་ཐུབ་ན་དེ་ག་སུ་ག་ད་ཕྱོགས་མང་པོ་ནས་ཨ་རི་ཅིག་སླེབས་པ་ན་རྒྱ་མི་ཏོག་ཙམ་དཀའ་ལས་ཁག་པོ་བཟོ་ཡི་རེད་བ། འོ་དེ་འདྲ་ནས་ག་ལ་ཞིག་ཅིག་གང་ལྟར་རྒྱ་མི་ཡས་དེ་འདྲ་བྱེད་ད་ཁོ་ཉེན་ཁ་ཡོད་དེ་ཡོད་པ་ནང་དེ་ད་ད་ལས་ད་པ་ཀི་སི་ཐན་གང་ལྟར་ད་ཅིག་གང་ལྟར་ཚུར་རྒྱ་གར་ལ་ཞེ་པོ་ཅིག་དཀའ་ངལ་སྤྲད་ཐུབ་ཀྱི་མེད་པ་གང་ལྟར་ཅིག་ཆུང་ཆུང་དུ་སྤྲད་སྲིད་རེད་བ། རོ་འོ་དེ་རིང་ནས་ག་ལ་ཞིག་ཅིག་གང་ལྟར་ད་ལྟའི་ཆར་རྒྱ་གར་ངོས་ནས་དེ་འདྲའི་གྲ་སྒྲིག་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ཕལ་ཆེར་ད་ཁ་སང་དང་ག་ཟེར་དེ་ད་རྒྱ་གར་ནང་ལ་ད་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་དེ་ག་ད་བས་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ད་ཅིག་མེ་ཤུགས་འཕུར་མདའ་ཅིག་ཨ་ནི་ཚོད་ལྟ་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་འདྲ་གནས་ཚུལ་དེ་དེ་འདྲ་ཚོད་ལྟ་བྱས་ཙམ་མ་ཡིན་པ་ད་དེའི་ཚོད་ལྟ་དེ་བས་དེ་ལེགས་གྲུབ་བྱུང་ཡིན་པ་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ལྟ་དཔེར་ན་དེའི་དེ་འདྲ་མེ་ཤུགས་འཕུར་མདའ་དེ་རུ་ཆ་མཚོན་པ་ན་དེ་རུ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་surface to surface ལབ་རུ་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ས་ཆ་གཅིག་ནས་ས་ཆ་གཅིག་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་གཞུ་ཡ་ཡང་མིན་ས་ཆ་གཅིག་ནས་ས་ཆ་གཅིག་ལ་གང་ལྟར་ཕར་འཕེན་ཐུབ་མཁན་དེ་རེད། གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ཨ་ནི་དེ་གི་མེ་ཤུགས་འཕུར་མདའ་དང་ད་གང་ལྟར་ཏིས་ཐག་རིང་པོ་ལ་འཕེན་ཐུབ་མཁན་རེད་འདུག་བ། དཔེར་ན་ད་དེ་འཕེན་ཁོ་རང་གི་ད་འཕེན་རེས་ཀྱི་ཚད་གཞི་དེ་རེད་བྱས་ཕལ་ཆེར་ཁོ་ལ་ཀི་ལོ་མི་ཊར་450ཙམ་ཁོས་འཕེན་ཐུབ་ཡོད་ལབ་རེད། རོ་ནི་དེ་ཙམ་མ་ཡིན་པ་ད་དེ་གི་མེ་ཤུགས་འཕུར་མདའ་དེ་ཨིན་ཇི་སྐད་ནས་ཤོད་ན་ballistic missile ལབ་འདུག ballistic missile ལབ་ཁོ་ཞིག་ཏིག་ཞེད་སྣང་ཚ་བོ་ཨ་ནི་དེ་ཚོ་གི་མདུང་རིང་མཚོན་ཆ་ཡང་ཁུར་ཐུབ་ཡོད་ལབ་རོ། དེ་འདྲ་སོང་ཙང་གང་ལྟར་ད་དེ་འདྲས་གང་ལྟར་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཨ་ནི་པ་ཀི་སི་ཐན་གྱིས་གང་ལྟར་ད་ཅིག་ཚོད་ལྟ་བྱས་ཡོད་ཨ་ནི་ཚོད་ལྟ་དེ་ལ་ལེགས་གྲུབ་བྱུང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཏང་གི་གང་ལྟར་ཁ་སང་ཐོབ་པ་བཤད་པ་ནང་དེ་གང་ལྟར་ད་ལྟ་ཚད་ལ་པ་ཀི་སི་ཐན་ད་ཅིག་ཞེད་སྣང་ཅིག་སྒང་ལ་ཡོད་པ་ཡང་མ་གང་ལྟར་དངངས་སྐྲག་ཅིག་སྒང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་གང་ལྟར་ད་ལས་དེ་ད་རྒྱ་གར་ངོས་ནས་པ་ཀི་སི་ཐན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཉེན་ཁ་ཞེ་པོ་སླེབས་འདུག་དེ་འདྲའི་གནས་སྟངས་ལ་ཞིག་ཅིག་ད་གང་ལྟར་པ་ཀི་སི་ཐན་ངོས་ནས་བས་དེ་ད་ཅིག་གང་ལྟར་བས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་འདུག་བ། རོ་ཐོ་འོ་དེ་འདྲ་སོང་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་གང་ལྟར་ཞེད་སྣང་ཅིག་སྒང་ལ་ཡོད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ག་ད་དེང་སང་ཉེ་ཆར་ད་པ་ཀི་སི་ཐན་དེ་རེད་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་གང་ལྟར་ཅིག་ཚོད་ལྟ་རེད་བ། ད་དེ་གི་ཚོད་ལྟ་བྱས་སོ་བས་དེ་ཐད་ཀར་ཕར་ད་རྒྱ་ནག་ལ་ག་རྒྱ་གར་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་འཕྲད་སོང་། རྒྱ་གར་ལ་བས་དེ་གང་ལྟར་འདིར་ནི་གང་ལྟར་ད་ཅིག་ཚོད་ལྟ་བྱས་ཡོད་དེ་རེད། གང་ལྟར་ད་དང་ད་ལྟའི་ཆར་རྒྱ་གར་གཞུང་གིས་འཛིན་གྱི་འདུག་བ། རོ་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་ཅིག་འབྲེལ་བ་དེ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་རྒྱ་གར་ངོས་དེར་ད་ཅིག་དྲག་པོའི་གི་ལན་དེ་མ་ལག་སྔོན་ལ་ད་ལྟའི་ཆར་པ་ཀི་སི་ཐན་འདྲ་མ་ར་མང་པོ་ཞེ་པོ་ཞིག་གང་ལྟར་ཕྱི་རོལ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཅིག་དཀའ་ངལ་གང་ལྟར་ཆེ་ཆུང་ཙམ་ཞིག་མ་གཏོགས་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་བས་ཅིག་ཡོང་བ་ཡིན་པ་ད་ག་ལ་གང་འཚམ་བས་དེ་ད་ཅིག་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་གཏན་འཁེལ་དང་ཁ་གསལ་དེ། ད་སྤྱི་བཏང་ད་ཁ་སང་དུ་རྒྱ་གར་ནང་ལ་ད་དྲག་ཆས་པའི་དཀའ་ངལ་དེ་མ་བྱུང་སྔོན་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་ད་དེ་ད་ཡོང་བཞིན་པའི་དེར་ད་ཅིག་སྤྱི་ཟླ་5པ་གི་ཚེས་8དང་9ནང་ལ་ད་ར་ཤི་ཡའི་ནང་ལ་དེར་ད་ཅིག་ད་གང་ལྟར་སྔོན་མ་དམག་ཆེན་གཉིས་པ་དང་འབྲེལ་བའི་དུས་ཆེན་དེ་རེད། ད་དེ་གི་དུས་ཆེན་དེ་ལ་ཨ་ནི་དུས་དྲན་དེ་ལ་རྒྱ་གར་སྲིད་བློན་མོ་དི་འགྲོ་ཡ་རེད་འདུག་བ། ད་ཡིན་ན་དེ་གང་ལྟར་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ཨ་ནི་དེ་གི་གང་ལྟར་ཅིག་ཕར་འགྲོ་ཡ་དེ། ད་ག་ལ་རྒྱ་གར་སྲིད་བློན་མོ་དི་ཕྱིར་འཐེན་བྱས། དེ་ཕྱིར་འཐེན་བྱས་མཉམ་དུ་མོ་དི་གི་ཚབ་ལ་རྒྱ་གར་གྱི་བདེ་སྲུང་བཀའ་བློན་ར་ཇི་ནཱཐ་སིང་དེ་བཏང་ཡིན་པ་དེ་རིང་གནས་ཚུལ་ཁ་སང་དུ་ཐོན་སོང་ང་། ད་ཡིན་ན་ད་ལྟའི་ཆར་ར་ཇི་ནཱཐ་སིང་འགྲོ་ཡ་དེ་དང་རྦད་དེ་ཕྱིར་འཐེན་བྱས་བཞག་ལ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དུང་གང་ད་ལྟའི་ཆར་རྒྱ་གར་ངོས་ནས་གལ་ཆེ་ཆེ་འཆར་གཞི་བཏིང་ད་དེ་གི་འཆར་གཞི་ཡང་མེད་དེ་གང་ད་འཆར་གཞི་བཏིང་རྗེས་གང་ད་བས་ད་ཅིག་དཀའ་ངལ་འགྲོ་ད་དེ་དཀའ་ངལ་སྤྲད་དེ་གཅིག་བྱས་ན་སྤྱི་ཟླ་5པ་གི་ཚེས་8་9གི་སྔོན་ལ་དེ་གང་ལྟར་ད་དེ་དཀའ་ངལ་དེ་སླེབས་ས་ལ་དཀའ་ངལ་ལ་ད་གང་དེ་གང་ལྟར་བས་ད་ཅིག་ཡ་ལན་སྤྲད་རོགས་ད་དེ་སླེབས་ས་ལ་ད་དེ་ག་རེ་ཟེར་ན་ད་ལྟའི་ཆར་གང་ལྟར་རྒྱ་གར་གྱི་མཐོ་རིམ་གྱི་དཔོན་རིགས་དང་མཐོ་རིམ་གྱི་གང་ལྟར་འགོ་ཁྲིད་ཚོ་ཕར་འཆར་གཞི་བཏིང་ད་གང་ལྟར་ཁོང་ཚོ་ཕར་གྲ་སྒྲིག་ཞིག་དང་ལྟ་ཡི་སྐབས་སུ་རྒྱ་གང་ལྟར་གཅིག་བྱས་ན་སྤྱི་ཟླ་5པའི་ཚེས་8་9ནང་ལ་སླེབས་གང་ལྟར་ཉེན་ཁ་ཡོད་ཡང་དེ་འདྲ་གང་ལྟར་བས་ད་གླེང་སློང་བྱེད་ཡིན་ཟེར་ན་གཅིག་ཡང་ཡོང་བསྡད་ཡོད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཕན་ཚུན་བར་དུ་ད་ཅིག་དྲག་པོའི་ཐོག་ནས་ད་ཅིག་ཁ་ལོ་ད་ཅིག་ཕར་ཚུར་རྫིག་པོ་འཁྲབ་ཡ་དང་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཕྱི་འབྲེལ་གྱི་ཐོག་ནས་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་ཁ་ལོ་ཕར་ཚུར་དཀའ་ངལ་འཕྲད་མ་ཁ་ཕར་ཚུར་གང་ལྟར་ཁས་ལེན་སྤྲད་དེ་རིང་ཚུར་མང་པོ་སླེབས་འདུག་འོ་ད་དེ་སླེབས་པ་ནང་ལྟས་ད་ཕལ་ཆེར་དེ་རིང་ཐོག་རང་ཞིག་ང་ཚོ་དེ་རིང་སྤྱི་ཟླ་5པའི་ཚེས་3ཉིན་ཚོ་ལ་ད་རྒྱ་གར་གཞུང་གི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་གང་ལྟར་དཀའ་ངལ་སྤྲད་བཞིན་འདུག་ད་རྒྱ་གར་ངོས་ནས་ཕར་པ་ཀི་སི་ཐན་ལ་ཅ་ལག་བཙོང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པ་ཀི་སི་ཐན་ཚུར་གང་ལྟར་རྒྱ་གར་གང་ལྟར་ཅ་ལག་ཉོ་འདུག་ད་དེ་གི་ཅ་ལག་ཉོ་ཡ་ཚང་མ་བཀག་ཚར་ཡིན་ལ་ད། ད་རྦད་དེ་གང་ལྟར་ཅ་ལག་གང་ཞིག་ཕར་ཚུར་ཉོ་ཚོང་དེ་འདྲ་བྱས་མེད་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་པ་ཀི་སི་ཐན་དེར་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ག་ལ་གང་འཚམ་ཅིག་ད་ལྟ་རྒྱ་གར་གྱི་དེར་གྲུ་ཁ་ཚུར་སླེབས་ཀྱི་འདུག་གང་ལྟར་རྒྱ་གར་གྱི་གྲུ་ཁ་བེད་སྤྱོད་བྱས་དེར་གནས་སྟངས་འདུག་བ་རོ། དེར་སོང་ཙང་དེ་ཚོ་ཚང་མ་ད་བེད་སྤྱོད་བྱེད་ཡུལ་ཚང་མ་བཀག་ཚར་འདུག་བ། ཨ་ནི་དེ་གི་མཉམ་དུ་རྒྱ་གར་ངོས་ནས་གང་ལྟར་ད་ཅིག་པ་ཀི་སི་ཐན་གྱི་གྲུ་ཁ་བེད་སྤྱོད་བྱས་ཚང་མ་གང་ལྟར་ཕྱིར་འཐེན་བྱས་ཚར་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ད་ཕྱོགས་མང་པོ་ནས་གང་ལྟར་པ་ཀི་སི་ཐན་དཀའ་ངལ་ཞེ་པོ་ཅིག་ད་གསལ་པོ་གསལ་རྐྱང་རེད་འདུག་བ། དང་པོ་དེ་ལ་དྲག་པོའི་ཐོག་ནས་ཡ་ལན་མ་སྤྲད་སྔོན་ལ་དཔལ་འབྱོར་ཐོག་ནས་ཏག་ཏག་བཟོས་རེད་འདུག་ག་རེ་ཟེར་ད། དཔལ་འབྱོར་ཐོག་ནས་ད་པ་ཀི་སི་ཐན་ལ་ད་ལྟ་ཆ་བཞག་ན་ཞེ་པོ་ཞིག་མྱངས་འདུག་དཀའ་ངལ་ཞེ་པོ་སྒང་ལ་གནས་བསྡད་རེད་བ། འོ་དེ་འདྲ་གནས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ནས་གང་ལྟར་ཅིག་གང་ལྟར་ཕྱོགས་མང་པོ་ནས་གང་ལྟར་བས་ད་ཅིག་དམག་སྒར་ཅིག་བཟོ་ཡས་དེ་གང་ལྟར་ད་ཐབས་ཇུས་བཏིང་དགོས་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་རྒྱ་གར་གྱི་ནང་ལ་ད་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ཨ་ནི་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་གང་ལྟར་ད་ཅིག་ཁས་ལེན་ཞིག་སློག་ཡས་ཆེད་དུ། ད་སྔོན་མ་1960སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་སེང་གེ་ཁ་འབབ་ཀྱི་རྒྱུག་ཆུ་དང་འབྲེལ་བའི་དེར་གང་ལྟར་ཆིངས་ཡིག་ཅིག་བཞག་རོགས། ད་དེ་གི་ཆིངས་ཡིག་དེ་ནི་རྒྱ་གར་ཕྱིར་འཐེན་བྱས་སོང་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་གི་རྒྱུག་ཆུ་དེ་པ་ཀི་སི་ཐན་ལ་ད་ཅིག་རྒྱ་གར་གྱིས་བཏང་མ་བཏང་ཡང་མ་དེ་བཏང་ང་ཚོ་ལ་གང་ལྟར་རྒྱ་གར་གྱིས་གང་ལྟར་ཅིག་སྟངས་འཛིན་ཅིག་བྱས་མེད་དེ་རེད། གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྣམ་འགྱུར་ལ་བསྟན་སོང་བ་རོ། དེ་རྣམ་འགྱུར་བསྟན་པ་ནང་དེ་གང་ད་ལྟ་ལམ་སང་གང་ལྟར་བས་རྒྱ་གར་གྱིས་ཅིག་རྒྱུག་ཆུ་བཀག་ཐུབ་ཀྱི་མེད་པ་སོང་གང་ལྟར་རྒྱུག་ཆུ་ལ་གང་ལྟར་དཀའ་ངལ་སྤྲད་ཐུབ་ཀྱི་མེད། ད་གང་ལྟར་མ་འོངས་པ་རྒྱལ་སྤྱིའི་རྒྱ་ད་དེ་རྒྱུག་ཆུ་སོགས་ལ་རྒྱ་གར་ངོས་ནས་ཆུ་བསགས་ས་གི་རྫིང་བུ་གཞན་ཚོ་རྒྱ་གར་བཟོ་རོགས། ཡང་མིན་ན་ད་ང་ཚོ་དབྱིན་ཇི་སྐད་ནས་ཌེམ་ཡང་མིན་ན་ཆུ་མཛོད་དེ་ལ་ཤུགས་ཆེ་བོ་དང་རྒྱ་གར་ཡི་ད་ཉེན་ཁ་རྒྱ་སྐྱེད་རྒྱ་ཡ་ལ། འོ་དེ་འདྲའི་ག་ད་ཉེན་ཁ་ལ་གཞིགས་བྱས་ད་ཁ་སང་སྤྱི་ཟླ་5པའི་ཚེས་2ཀྱི་ཉིན་སོགས་ལ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ཐད་ཀར་དེ་དང་འབྲེལ་ཐོག་ནས་ཨ་ནི་རྒྱ་གར་ལ་ཚུད་པའི་སྡིགས་ར་ཞེ་པོ་འགྲོ། སྡིགས་ར་ག་རེ་ཟེར་ད་གལ་སྲིད་མ་འོངས་པ་རྒྱ་གར་ངོས་ནས་ཨ་ནི་དེ་གི་རྒྱུག་ཆུ་སོགས་ལ་ད་ཅིག་ཆུ་མཛོད་ཀྱི་བཟོ་ལྟར་ཌེམ་རྒྱག་ན་ཨ་ནི་དེའི་སྐབས་སུ་པ་ཀི་སི་ཐན་ངོས་ནས་ལམ་སང་དེ་གཏོར་བྱས་ནས་འདུག་ད་གང་ལྟར། ད་སྤྱིར་བཏང་ཁ་སང་དུ་པ་ཀི་སི་ཐན་ལ་ཡ་ལའོ་གང་ལྟར་ཅིག་རྒྱུག་ཆུ་དང་འབྲེལ་བའི་ཆིངས་ཡིག་དེ་ནི་ཕྱིར་འཐེན་བྱས་ཏེ་ད་ག་ད་དམག་རྒྱག་འགོ་བཙུགས་རྒྱུ་རོགས་རེད་ལ། དེ་རིང་ཁ་སང་དུ་ཁོ་ཚོ་ལན་རྒྱག་སོང་། ད་དེ་ལན་རྒྱག་པ་ནང་དེ་ད་ཁ་སང་ཚེས་2ཀྱི་ཉིན་སོགས་ལ་ཨ་ནི་པ་ཀི་སི་ཐན་བདེ་སྲུང་བཀའ་བློན་ཡང་དེ་འདྲའི་གང་ལྟར་བས་སྡིགས་ར་ཨ་ནི་ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟའི་ཆར་ད་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་གང་ལྟར་ཡ་ལན་སྤྲད་སྒང་ལ་ད་དེ་ད་ལྟའི་ཆར་ད་ཅིག་གྲ་སྒྲིག་བྱས་ཡོད་ཙང་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད། གང་ལྟར་ད་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། ད་དེ་ཡང་སྤྱིར་བཏང་གཞུང་འབྲེལ་གྱི་ཐོག་ད་དེ་འདྲའི་གི་གྲ་སྒྲིག་དང་དེ་འདྲའི་གི་འཆར་གཞི་ཞིག་ཡོད། གང་ལྟར་བས་གསལ་བསྒྲགས་ད་གལ་ཡང་མ་རེད། དེ་ན་གང་ལྟར་ད་ཅིག་རྒྱ་གར་ནང་ལ་ཡོད་རྒྱུ་ད་ཅིག་གསར་ཁང་མང་ཆེ་བ་ནི་གསར་ཁང་མང་ཆེ་བ་ཙམ་མ་ཡིན་པ་ད་གང་ལྟར་རྒྱ་གར་གྱི་མི་མང་མང་ཆེ་བ་ཡིས་གང་ལྟར་ད་དེ་འདྲའི་གི་གང་ལྟར་ཅིག་གྲ་སྒྲིག་བྱས་ཡོད། གང་ལྟར་ད་བས་ཡིད་ཆེས་བྱས་ཡོད་རེད། ད་འོ་དེ་ཡིད་ཆེས་བྱས་པ་ན་ད་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཡ་ལན་སྤྲད་གྲ་སྒྲིག་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕྱོགས་གཞན་མ་ཅིག་ནས་གྲ་སྒྲིག་བྱས་རེད། ཕྱོགས་གཞན་མ་དེ་ག་རེ་ཟེར་ན་ད་གལ་སྲིད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཤོར་ཡ་མ་གང་ལྟར་ཁོ་གཉིས་བར་ལ་ད་དམག་འདྲ་ཤོར་ཡོད་ན་དེའི་སྐབས་སུ་རྒྱ་ནག་ངོས་ནས་པ་ཀི་སི་ཐན་ལ་རོགས་པ་བྱས་ཏེ་ག་ལ་གང་འཚམ་གཏན་འཁེལ་རེད་བ། འདི་རོགས་པ་དང་ཐད་ཀར་བང་ད་པ་ཀི་སི་ཐན་ལ་མཚོན་ཆ་བཏང་ཡ་དང་དེ་འདྲའི་རོགས་པ་བྱས་ཙམ་མ་ཡིན་པ། ད་ཡང་ས་མཚམས་ཚོ་ལ་རྒྱ་མི་གི་རྒྱ་ཆ་གཉིས་ཙག་སེ་རེད་བ། དཔེར་ན་སྔོན་མ་ད་ཕལ་ཆེར་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་ཆེན་པོ་ཚོ་དེ་སྐབས་རྒྱ་ཆ་ཡང་དེ་སྐབས་སུ་རྒྱ་མི་གི་གཉིས་ཙག་འདུག་རྒྱ་གར་ལ་རེད་བ། འོ་དེ་ནང་ད་ད་ལན་ཡང་གཉིས་ཙག་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ནང་ལ་གཞིགས་བྱས་ད་ད་ལྟའི་ཆར་རྒྱ་གར་གྱི་ཐབས་ཇུས་བཏིང་ནས་རྒྱ་གར་གྱི་དམག་སྤྱི་བཏིང་ནས་སོང་ནས་ཕྱོགས་གཉིས་ལ་གཞིགས་བྱས་ཐབས་ཇུས་དང་དམག་སྤྱི་བཏིང་གི་འདུག་ལ། ད་བསྟན་སྤྱི་དང་ཕྱོགས་གཉིས་ལ་གཞིགས་བྱས་དམག་སྤྱི་ཐབས་ཇུས་བཏིང་དགོས་ཀྱི་ཡོད་པ་དེ་རྒྱ་གར་སྔོན་མ་ཧ་གོ་ཡ། ད་དེ་གོ་བ་ནང་ད་ད་ལྟའི་ཆར་དེ་འདྲ་གི་ཐབས་ཇུས་བཏིང་གི་ཡོད་པ་འདྲ་བའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ག་རེ་ཟེར་ད་དེ་ད་ལྟ་ཚེ་ལ་ཆ་བཞག་ན་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་དམག་འདྲ་ཤོར་ན་དེ་སྐབས་སུ་རྒྱ་མི་ངོས་ནས་ཐད་ཀར་བས་དེ་ད་པ་ཀི་སི་ཐན་རོགས་པ་བྱས་པའི་རྒྱ་གར་ལ་ཞེ་པོ་གནོད་རྒྱག་ཡ་ད་ད་ལྟ་ཚེ་ལ་དེ་བྱས་ད་ཁག་པོ་ཁ་སང་ད་ལྟ་ཚེ་ལ་རྒྱ་མི་འགྲོ་ལ་ཆ་བཞག་པ་ན་རྒྱ་གར་ལ་ཞེ་པོ་བརྟེན་དགོས་ཡ་མ་རྒྱ་གར་དེ་རྒྱ་མི་ལ་ཞེ་པོ་དགོས་མཁོ་ཆགས་རོགས། ད་དེ་ག་རེ་ཟེར་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་མི་ལ་ཕར་ད་ཅིག་ཚོང་གི་ཁྲལ་རྒྱག་ཡ་ད་གང་ལྟར་ད་དེ་ཚོ་འབྲེལ་བའི་ཐོག་ནས་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་དམག་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་རེད་བ། དེ་འདྲ་གནས་ལ་གཞིགས་བྱས་རྒྱ་མི་ལ་རྒྱ་གར་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ད་ཅིག་ད་ད་ལྟ་ཚེ་ལ་གང་ལྟར་རྒྱ་མི་ཅིག་ཅིག་བྱས་ཏེ་ཁག་པོ་རེད། དེ་ཡིན་ན་གང་ལྟར་ད་ཅིག་ཕུགས་རྒྱང་རིང་པོ་གི་ས་བུར་ཐབས་ཤེས་རང་བཞིན་གང་ལྟ་བ་ན། ག་ད་མ་འོངས་པ་རྒྱ་མི་ལ་པ་ཀི་སི་ཐན་དེ་ཧང་སང་གལ་ཆེ་ཆགས་ཀྱི་རེད་བ། ད་དེ་ཚོང་ཙམ་མ་ཡིན་པ་གང་ལྟར་གང་ཅི་ཐད་ནས་ཞེ་པོ་གལ་ཆེ་ཆགས་ཀྱི་རེད་བ། ད་གལ་སྲིད་པ་ཀི་སི་ཐན་འདྲ་བོ་ལ་ཞེ་པོ་གྱོང་རག་པའི་གང་ལྟར་ཕལ་ཅིག་ད་གང་ལྟར་དཀའ་ངལ་ཞེ་པོ་འཕྲད་པ་ན་ད་དེ་ཨི་རན་གྱི་ངོས་ནས་ད་སི་རི་ཡའི་ནང་ལ་ཡོད་རྒྱུ་གི་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་ཤོར་རྒྱུ་རེད་བ། ད་ག་རེ་ཟེར་ན་སི་རི་ཡའི་ནང་ལ་སི་རི་ཡའི་སྲིད་འཛིན་ཨ་སད་གཞུང་དེ་སླེབས་ཡོད་སྐབས་སུ་ཨི་རན་ག་རེ་བྱེད་ཀྱི་རེད་བ། དེ་སྐབས་སུ་ཨི་རན་ངོས་ནས་སི་རི་ཡ་ནས་ག་རེ་བྱེད་ཀྱི་རེད་བ། ད་ཡིན་ན་མཐའ་མ་དེ་ལ་དེ་ག་ད་དེ་གི་གཞུང་དེ་མགོ་རྟིང་སློག་བྱས་ཕ་གི་ནང་ནི་ ཕིག་ནང་ལ་ད་ཨི་རན་ལ་མ་དགའ་ཞིང་དེར་གཞུང་སླེབས་རེད་བ། ད་དེ་ནང་དེ་གང་ལྟར་ད་ཅིག་ད་སི་རི་ཡ་ནང་ཡོང་བ་ན་ད་པ་ཀི་སི་ཐན་གལ་ཡོང་ཡ་མ་རེད། དེ་ནང་དེ་ཕེ་ན་དཀའ་ངལ་ཞེ་པོ་འཕྲད་ན་དེ་ག་ཚོད་རྒྱ་མི་གི་རོགས་པ་བྱེད་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་རྒྱ་གར་ངོས་ནས་ཕྱོགས་གཉིས་ནས་གྲ་སྒྲིག་བྱས། ཕྱོགས་གཉིས་ནས་གང་ལྟར་ཕེ་དམག་སྤྱི་བཏིང་གི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་འདི་ད་ཁ་སང་སྤྱི་ཟླ་5་པའི་ཚེས་1་དང་ད་ཚེས་2་སུ་ནང་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤ་གཉིས་ཆ་ངོས་ནས་གང་ལྟར་བར་ད་ཅིག་དྲག་ཆས་ཚོགས་པ་དང་ཨ་ནི་པ་ཀི་སི་ཐན་ལ་ཕར་ཉེན་བརྡ་ཤུགས་ཆེན་པོ་ཞིག་བཏང་འདུག་ད་གང་ལྟར་ད་ཅིག་དྲག་ཆས་ཚོགས་པ་དང་ལས་སླ་བོ་རྩ་བ་ནས་བཞག་མ་ནི་དེ་ཚོ་ལས་སླ་བོ་བཞག་ཙམ་མ་ཡིན་པ། ད་གང་ལྟར་དེ་ཚོ་རྒྱབ་ལོགས་ལ་རྒྱབ་སྐྱོར་བཞིན་རྒྱབ་ལོགས་གང་ལྟར་བས་ད་ཅིག་ཁོང་ཚོ་སོ་དེ་ནས་ཚོ་ལས་སླ་བོ་རྩ་བ་ནས་བྱེད་ཀ་མེད་མི་དེ་རིགས་གང་ལྟར་བས་ད་གཏམ་བཤད་མང་པོ་བྱས་སོང་བ་རོ། དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལས་དེ་ད་རྒྱ་གར་ངོས་ནས་ཅིག་བྱས་ཡིན་པའི་གང་ལྟར་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་བྱེད་ཀྱི་ཡོད་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤག་དེ། འོ་ལགས་སོ། ད་དེ་རིང་ཕར་ཞིག་ནང་དུ་ག་ཟེར་ཏེ། ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་ཏེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་ཡིན་ཙང་ཚང་མ་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།